དེ་རིང་ཕྱི་ལོ་2024ལོའི་ཕྱི་ཟླ་7པའི་ཚེས་པ་3ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དེ་དབུ་འཛུགས་གནང་སོང་། འདི་ལོའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དེ་བཞིན་དེ་རིང་ནས་ཕྱི་ཚེས་5བར་ཉིན་གྲངས་གསུམ་གྱི་རིང་འཚོགས་བཞིན་པ་རེད། དེ་རིང་ཚོགས་ཆེན་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། དེང་སྐབས་ས་ཕྱོགས་གང་སར་གནས་པའི་བོད་མི་ཚོའི་གནས་སྟངས་སྤྱི་ཡོངས་ཀྱི་ཆ་ནས་ཧ་ཅང་ལེགས་པོ་ཆགས་ཡོད་པ་དེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་བོད་དང་བོད་མི་རིགས་ཆག་འཇིག་ལ་གནས་པའི་དུས་སྐབས་སུ་སྐུ་ལས་ཚད་མེད་བསྐྱོན་པའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་དང་། ད་ཆ་བོད་མི་མང་ཚོགས་ནས་རང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ། བོད་དང་བོད་མིའི་རང་དབང་འཐབ་རྩོད་ཆེད་དུ་མདུན་དུ་ཐོན་ནས་འགན་འཁུར་བླང་དགོས་པའི་དུས་ལ་བབ་ཡོད་ཅེས་དང་། བཀའ་ཤག་སྐབས་16པའི་ངོས་ནས་བོད་ཀྱི་གནས་བབ་དང་འབྲེལ་མཐའ་གཉིས་ངོས་འཛིན་གནང་བའི་ཐོག་ནས་དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་ཐབས་ལམ་ཞིག་འཚོལ་དགོས་པ་དང་། དབུ་མའི་ལམ་གྱི་སྲིད་བྱུས་ཐོག་མུ་མཐུད་ཤར་བསྐྱོད་གནང་བཞིན་ཡོད་ཀྱང་། དང་བླངས་བོད་དོན་ཞུ་གཏུག་ལས་འགུལ་འདི་བཞིན་ཆབ་སྲིད་ཀྱི་ལངས་ཕྱོགས་དང་ལོ་ན་རྒན་གཞོན་ལ་མ་ལྟོས་པར་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་མི་རེ་ངོ་རེ་ནས་བོད་སྤྱི་པའི་རྩ་དོན་ཐོག་ལ་འགན་འཁུར་ལེན་ཐུབ་རྒྱུའི་གོ་སྐབས་དང་སྡིངས་ཆ་ཞིག་བསྐྲུན་གྱི་ཡོད་པ་གསུངས་སོང་། དེ་བཞིན་འབྱུང་འགྱུར་གྱི་ལོའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་ཀྱི་ཡོད་པ་དང་། ཕྱི་ལོ་2025ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་ཞུ་རྒྱུ་དང་འབྲེལ། འཛམ་གླིང་ཁྱོན་ཡོངས་ལ་གནས་པའི་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེ་གོང་འཕེལ་གྱི་དགོངས་གཞི་དང་མཛད་རྗེས་བསླབ་བྱ་ཁག་གི་ཐོག་ལ་གོ་རྟོགས་སྤེལ་རྒྱུའི་ལས་གཞི་གང་ཐུབ་བང་སྒྲིག་ཐུབ་ན་དགེ་མཚན་ཆེན་པོ་ཡོད་པ་གསུངས་སོང་། ང་ཚོའི་ངོས་ནས་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན་ནའི་རེད། ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ད་སྐུ་ཚེ་གཅིག་ཧྲིལ་པོ་སྐུ་ལས་བསྐྱོན་བཞག་པའི་གི་ད་མཛད་རྗེས་འདི་ག་འདི་འཛམ་བུ་གླིང་འདི་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་འདི་ང་ཚོ་ཁྱབ་སྤེལ་ག་འདྲས་གཏང་དགོས། གཙོ་བོ་འདི་compassion་ཟེར་ཚིག་དེ་ག་རང་སྒང་ལ་འཇུས་བྱས། དེ་ནས་non-violence་དང་peace་དང་ཚང་མ་ཡོང་ཡ་རེད་ཤག་དེ་ཡིན་དུས་Year of Compassion་ཟེར་ཅིག་འདི་རྒྱལ་བ་རིན་པོ་ཆེ་དགུང་ལོ་90གི་ད་ལོ་འཁོར་མོ་གཅིག 90ཕེབས་པའི་ལོ་འཁོར་མོ་གཅིག་ང་ཚོ་full year celebrate་བྱས་བྱས། དེའི་ནང་ལ་ད་རྡ་རམ་ས་ལ་ལ་གོ་སྒྲིག་ཚོགས་ཆུང་ཅིག་བཙུགས་ཀྱི་རེད། འདི་བཀའ་དྲུང་གི་འོག་ནས་གོ་སྒྲིག་ཚོགས་ཆུང་ཅིག་བཙུགས་ཀྱི་རེད། ལྷན་ཁང་རེ་རེ་སྐུ་ཚབ་ཡོད་པ་བྱས། ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་ནས་སྐུ་ཚབ་ཡོད་པ་བྱས་བྱས་གོ་སྒྲིག་ཚོགས་ཆུང་བཙུགས་ཀྱི་རེད། ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཤེས་རིག་འོག་ལ་སློབ་གྲྭ་སོ་སོ་སོའི་གི་ཨ་ནི་གོ་སྟོན་དང་འབྲེལ་བའི་གི་རྒྱུན་ལྡན་གྱི་བྱེད་ཡ་ཚོ་ཡིན་པ་ཡིན་ནའི་གོ་སྟོན་ལ་འབྲེལ་བ་བཏགས། རྒྱུན་ལྡན་མ་ཡིན་པའི་དམིགས་བསལ་ལས་གཞི་དེ་རིགས་སྤེལ་གྱི་ཡིན་པ་ཡིན་ནའི་གོ་སྟོན་ལ་འབྲེལ་བ་བཏགས་བྱས་ལོ་གང་ཚང་ཅིག་འདུག་ཅེས་སྲུང་བརྩི་བྱས། ཨ་ནི་གཞིས་ཆགས་ཁག་རེད། དགོན་སྡེ་ཁག་ཚོ་ད་ཆོས་རིག་དང་ནང་སྲིད་དང་དེ་ཚོ་འོག་ནས་སོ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 ་རྒྱ་གར་དང་བལ་ཡུལ་ནང་ལ་འདུག་ཕྱིན་བྱས་འགྲོ་གི་རེད། ཕྱི་རྒྱལ་ལ་ཡོད་མཁན་ཚོ་ད་ཕྱི་རྒྱལ་དོན་གཅོད་ཚོ་ད་ལྟ་ཕྱི་དྲིལ་ལས་ཁུངས་དེ་དྲུང་ཆེ་དང་དྲུང་འཕར་གཉིས་བསྡད་ཡོད་རེད། སྐུ་ངོ་བཀའ་བློན་ད་ལྟ་གུང་སེང་ཐུང་ཐུང་ཅིག་ཕེབས་པ་རེད། དེ་ནས་ཚུར་ཕེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་organizing committee་རེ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 ་བཙུགས་ཡ་བྱས། ཨ་ནི་དེའི་གི་national level program་རྒྱལ་ཡོངས་ཀྱི་ལས་གཞི་ག་རེ་བྱེད་ཐུབ་ས་རེད། ཨ་ནི་སྒྲིག་འཛུགས་སོ་སོ་སོ་གི་ལས་གཞི་ག་རེ་སྤེལ་དགོས་ཀྱི་འདུག་ད་སྒྲིག་འཛུགས་སོ་སོ་སོ་གི་རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པའི་ལས་གཞི་ཚང་མ་ལོག་གོ་སྟོན་དང་འབྲེལ་བ་བཏགས་བྱས་འདུག་ཅིག་བྱེད་ཐུབ་ན་བསམ་ནས། ད་ང་ཚོ་གོ་སྒྲིག་འདྲ་བོ་འདི་loose་འདྲ་བོ་ཅིག་མ་གཏོགས་ཡང་དམ་པོ་ཞེ་པོ་བྱས་པའི་ཏག་ཏག་བསྡད་མི་འདུག་འདི་འདྲ་ཅིག་དམིགས་ཡུལ་སྒྲིག་བྱས་ང་ཚོ་ལོ་གཅིག་ད་འཁོར་མོ་གཅིག་July་2025་ནས་ཨ་ནི་2026་གི་July་བར་དུ་ལོ་གཅིག་Year of Compassion། ཨ་ནི་རྒྱལ་བ་རིན་པོ་ཆེ་གི་90th birthday celebration་དང་མཉམ་དུ་འདུག་བྱས་ནས་འཆར་གཞི་སྒྲིག་ཡོད་རེད། འདི་ལོའི་ཚོགས་ཆེན་འདིའི་ཐོག་ལ་རྒྱལ་ཁབ་མི་འདྲ་བ་ཁག་13ནས་ཁྱོན་ཚོགས་མི་གྲངས་105་ཡས་མས་ཤིག་མཉམ་ཞུགས་གནང་གི་འདུག་ལ། དེ་དག་ལས་90%ཡས་མས་ཤིག་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་ཤ་སྟག་རེད་འདུག།